བོད་ཀྱི་རང་དབང་དཔལ་འབར་དེ་ཕྱི་རྒྱལ་ཡུལ་གྲུ་མང་པོ་ཞིག་ནང་ལ་སྐོར་སྐྱོད་བྱས་པའི་རྗེས་སུ། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་འབྱོར་བའི་སྐབས་ལ་ས་གནས་མི་མང་གིས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། བོད་ཀྱི་རང་དབང་དཔལ་འབར་དེ་འཛམ་གླིང་གི་ས་ཕྱོགས་གང་སར་སྐོར་སྐྱོད་བྱས་ཏེ། བོད་ཀྱི་ཐོག་ལ་རྒྱ་ནག་གིས་དམ་དྲག་བྱས་པའི་དབང་སྒྱུར་གྱི་གནས་སྟངས་འདིའི་སྐོར་ལ་གནས་ཚུལ་རྒྱ་ཁྱབ་ཁྱབ་བསྒྲགས་བྱས་པའི་རྗེས་སུ། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་འབྱོར་ཡོད་པ་རེད། དེའི་ཉིན་མོ་རྡ་རམ་ས་ལའི་ནང་ཆར་པ་ཕྲན་བུ་བབས་པར་འཛེམ་མེད་ཀྱི་ཐོག་ནས་བཙན་བྱོལ་བོད་མི་སྟོང་ཕྲག་ལྷག་གིས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་བ་དང་། བོད་མིར་རང་དབང་དགོས་པའི་སྐད་འབོད་བྱས་ཏེ། བོད་ཀྱི་རང་དབང་དཔལ་འབར་དེ་ལ་དགའ་བསུ་ཞུས་ཡོད་པ་རེད། ས་གནས་བོད་མི་རྣམས་ཀྱིས་བོད་ཀྱི་རང་དབང་དཔལ་འབར་དེ་ལ་མཇལ་དར་ཕུལ་ཏེ། མོ་ཊ་སྦག་སྦག་ཞོན་པ་ན་གཞོན་ཚོས་སྣེ་ཁྲིད་བྱས་ཏེ། བོད་རྒྱལ་ལོ་སྐད་སྒྲ་ཆེན་པོའི་ངང་རྡ་ས་གྲོང་ཁྱེར་གྱི་ནང་ལ་སྐོར་སྐྱོད་བྱས་ཡོད་པ་རེད། དེ་ཡང་བོད་མི་རྣམས་ཀྱིས་རང་དབང་དཔལ་འབར་དེ་འཁྱེར་ནས་བོད་ཀྱི་རྒྱལ་གླུ་བཏང་བ་དང་། དེ་རྗེས་རྒྱལ་སྤྱིའི་རྩེད་མོའི་རྒྱུན་སྲོལ་ལྟར། འཕགས་བོད་འབྲེལ་མཐུད་ཚོགས་པའི་འགན་འཛིན་པ་སྐུ་ཞབས་ཁེ་སི་ཨ་ཀི་ཏིན་ཐོ་རེ་ཡིས་ཨོ་ལིམ་པིག་རྩེད་འགྲན་གྱི་དམ་བཅའ་སྒྲོག་སྦྱང་གནང་ཡོད་པ་རེད། That I will support the Tibetan for freedom. Make this pledge. རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་གཞུང་འབྲེལ་གྱི་དཔལ་འབར་དེ་དང་འདྲ་མཚུངས། བོད་ཀྱི་རང་དབང་དཔལ་འབར་དེ་ཡང་ཉེ་ལམ་ཕྱི་ཟླ་3་པའི་ཚེས་10་ཉིན་མོ་ཨོ་ལིམ་པིག་རྩེད་འགྲན་གྱི་འབྱུང་ཁུངས་གྲོང་ཁྱེར་གྷི་རིས་ཀྱི་ས་གནས་ཨོ་ལིམ་པི་ཡའི་ནང་ནས་སྐོར་སྐྱོད་དེ་འགོ་འཛུགས་བྱས་ཡོད་པ་དང་། དེ་ནས་ཡུ་རོབ་གླིང་ཆེན་དང་ཨ་མི་རི་ཀ། ཁེ་ན་ཌ། མེག་སི་ཀོ། ནིའུ་ཛི་ལན། ཐའེ་ཝན། དེ་བཞིན་ཡུ་རུ་ཀུ་ཝ་སོགས་ཕྱི་རྒྱལ་གྱི་གྲོང་ཁྱེར་ཆེན་པོ་50་ལྷག་ཙམ་གྱི་ནང་ལ་སྐོར་སྐྱོད་བྱས་པའི་རྗེས་སུ། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་འབྱོར་ཡོད་པ་རེད། དེ་ཡང་བོད་ཀྱི་རང་དབང་གི་དོན་དུ་སློབ་ཕྲུག་ཚོགས་པའི་འགོ་འཛིན་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་ཀྱི་རང་དབང་དཔལ་འབར་འདི་གོ་དོན་འགྲེལ་བཤད་བྱས་གསལ། Freedom Torch. རྒྱ་ནག་གཞུང་གིས་ཕྱི་ལོ་2008་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་ལ་མགྲོན་བདག་བྱེད་ཀྱི་ཡོད་པར་བརྟེན། བོད་ཀྱི་རང་དབང་དཔལ་འབར་འདི་ལ་དམིགས་བསལ་གྱི་དགེ་མཚན་ཞིག་ཡོད། བོད་མིའི་རང་དབང་དཔལ་འབར་འདིས་བོད་མི་ས་ཡ་དྲུག་གི་རྩ་ཆེན་འཛིན་པའི་རང་དབང་དང་དྲང་བདེན་གྱི་རྩ་དོན་ཞིག་མཚོན་གྱི་ཡོད། We want to send a direct message. ང་ཚོས་བོད་མིའི་རང་དབང་གི་རེ་འདུན་འདི་དག་མུ་མཐུད་ནས་རྒྱུན་འཁྱོངས་བྱེད་རྒྱུ་ཡིན་པའི་བརྡ་འཕྲིན་གསལ་བོ་ཞིག་གཏོང་གི་ཡོད་པ་མ་ཟད། གཞིས་ལུས་བོད་མི་རྣམས་གཙོ་བོ་གྱུར་པའི་བོད་རྒྱ་ཆེའི་མི་མང་གིས་བོད་ལ་རང་དབང་ཆ་ཚང་ཞིག་དང་རང་བཙན་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ནི། རྒྱ་ནག་གཞུང་གིས་ངེས་པར་དུ་ཤེས་རྟོགས་ཐུབ་དགོས་པ་ཞིག་ཡིན། They want complete freedom. They want independence. བོད་ཀྱི་རང་དབང་དཔལ་འབར་སྐོར་སྐྱོད་ཀྱི་ལས་འགུལ་འདི་རིང་མིན་ཕྱི་ཟླ་8་པའི་ཚེས་8་ཀྱི་ཉིན་མོ་བོད་དང་ས་མཚམས་ཉེ་འབྲེལ་ལ་དྭགས་ཀྱི་ནང་ལ་མཇུག་སྒྲིལ་བྱེད་ཀྱི་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཟླ་8་པའི་ཚེས་1་གི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ། བཙན་བྱོལ་བོད་མི་རྣམས་ཀྱིས་མར་མེ་ཁྲོམ་སྐོར་དང་སྨོན་ལམ་མཆོད་འབུལ་གྱི་མཛད་སྒོ་ཞིག་གི་ཐོག་ནས། བོད་མིའི་རང་དབང་གི་དོན་དུ་ཚེ་སྲོག་ཤོར་བའི་བོད་མི་སྤྱི་དང་། ལྷག་པར་དུ་རོང་གི་ཨ་གྲགས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་ལོ་གཅིག་འཁོར་བའི་དུས་དྲན་ལ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་མཛད་སྒོ་འདིའི་ཐོག་ལ་ས་གནས་བོད་མིའི་བདེ་དོན་འགན་འཛིན་གྱིས་གསུངས་དོན་ལྟར། བོད་གཞུང་མང་ཛ་དྲག་ཚོགས་ཆུང་གི་བཀའ་ཁྱབ་གཞིར་བཟུང་། རྒྱ་གར་གཙོས་པའི་བཙན་བྱོལ་བོད་མིའི་གནས་ཡུལ་ས་ཁུལ་ཡོངས་ཀྱི་ནང་ལ། བོད་ཀྱི་ནང་ལ་དེང་སྐབས་རྒྱ་ནག་གི་དྲག་གནོན་གྱི་ཉེན་ཁར་འཛེམ་མེད་ཀྱི་ཐོག་ནས་བོད་མིའི་རང་དབང་གི་དོན་དུ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གྱེན་ལངས་བྱེད་མཁན་རོང་གི་ཨ་གྲགས་གཙོས་པའི་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ལ་ཆེ་བསྟོད་ཀྱི་མཛད་སྒོ་དེ་ཚོགས་ཡོད་པ་རེད། སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་བོད་མི་ཡོངས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་མིའི་རྩ་དོན་གྱི་ཆེད་དུ་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ལ་རང་བཙན་དང་དབུ་མའི་ལམ་རྩོད། འཛམ་གླིང་ལ་མི་མང་ཕ་ག་ལ་ང་རང་ཚོ་ཤ་ཁྲག་གཅིག་པ་དེ་གས་དེ་ཕ་ག་མྱོང་བཞིན་པའི་སྐབས་ལ། རེད་བ། བཙོན་ཁང་ནང་ལ་ཡོད་བཞིན་པའི་སྐབས་ལ། རྒྱ་མི་གིས་བསད་བཞིན་པའི་སྐབས་དེ་ལ་ང་རང་ཚོ་ཚུར་ཕྱོགས་ནས་ཡོང་བྱས་ནས། ང་རང་ཚོ་ནང་ཁུལ་གྱི་བྱེད་སྟངས་འགྲིག་དང་མ་འགྲིག་ག་ལ་བཤད་བསྡད་པ་ཡིན་ན། ཕངས་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ན་ལ་ང་རང་ཚོ་དེ་ནས་ང་ཚོ་དེ་གའི་དེ་ཕར་ཚུར་ཅིག་གུ་ཤངས་བྱས། སྡུག་པོ་ཡོད་པའི་སྐབས་དེ་ལ་ང་རང་ཚོ་ད་དུང་མཁྲེགས་པོ་བྱས། རྡོག་གཅིག་ལ་སྒྲིལ་ཡག་གི་ནུས་པ་འདོན་ཡག་དེ་ངས་ད་ཅིག་ང་ཚོས། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ས་གནས་བོད་མི་བརྒྱ་ཕྲག་གིས་ཐོག་མར་བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ཚེ་སྲོག་ཤོར་བ་དང་། རྒྱ་མིའི་དམ་དྲག་བཙན་གནོན་གྱི་འོག་ལ་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་གྱི་མཛད་སྒོ་དེ་གྲུབ་པའི་རྗེས་སུ། ཕྱི་དྲོ་མར་མེ་ཁྲོམ་སྐོར་ཞིག་ཀྱང་གནང་སྟེ། དུས་དྲན་གྱི་བྱེད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།